ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་ད་ཚེས་བཟང་དུས་བཟང་དེ་འདྲའི་སྐབས་ཐོག་ལ་ཡ་ཨ་ནི་ཁྲོམ་ལ་ཕྱིན། ཁྲོམ་ནས་ཉ་གསོན་པོ་གསོན་པོ་ཉོས་ནས་ཨ་ནི་ད་གཡས་གཡོན་གྱི་ཅིག་གི་རྒྱུག་ཆུ་རེད། ད་ག་ནང་བཞིན་པ་འཁྱིལ་ཆུ་དེ་འདྲ་ལ་འཁྱེར་བྱས་ནས་ཨ་ནི་ཉ་ཚེ་ཐར་བཏང་ཡ་ཤོར་བ། ད་འདིའི་ཁོར་ཡུག་ལ་ཡ་ཅིག་གི་གྱོང་གུད་ག་འདྲས་ཅིག་ཨ་ནི་རག་གི་ཡོད་མེད་དེ་སྐོར་ཡིན། སྤྱིར་བཏང་ང་རང་ཚོས་ཁྲོམ་ནས་ཉོས་པའི་ཉ་དེ་ཚོ་མང་པོ་ཅིག་ཕྱི་ལོགས་ནས་ཚུར་དབོར་བཞག་པའི་གི་ཉ་རེད་བ། ད་ཉ་དེ་ཚོ་ཞེ་དྲག་གི་ཅིག་གི་འཕེལ་རྒྱས་ཆེན་པོ་འགྲོ་མཁན་བྱས། ཟས་བཅུད་མང་པོ་དགོས་མཁན་དེ་འདྲས་ཅིག་ཡིན་དུས་ཙང་ནས་ད་ང་རང་ཚོ་ཉེ་འཁོར་གྱི་ནང་ལོགས་ལ་ཡ་ཨ་ནི་རྒྱུག་ཆུ་དང་འཁྱིལ་ཆུ་དེ་འདྲའི་ནང་བཏང་བཞག་དུས་ཙམ་པ་ད་དེ་ཚོའི་ནང་ལོགས་ལ་ཅིག་ད་དེ་སྔ་ནས་ཡོད་པའི་གི་ད་ཉ་དང་སྲོག་ཆགས་མང་པོ་ཞིག་རེད་བ། ལོ་སྟོང་ཕྲག་མང་པོ་ནས་ཅིག་གནས་བཞག་པའི་གི་དེ་ཚོ་ཚང་མ་རྩ་མེད་བཏང་བཞག་གི་ཡོད་རེད། དཔེ་ཆ་བཞག་ན་ཨེ་ཤི་ཡའི་རྒྱལ་ཁབ་ཁག་ནང་ལོགས་ཡོད་པའི་ཨ་ནི་Northern Snakehead ཟེར་གི་ཉ་དེ་ད་ཨ་མི་རི་ཀའི་ཁོར་ཡུག་ནང་ལོགས་ལ་ཡང་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་གནང་གི་ཡོད་རེད། ཉ་དེ་ཆུའི་ནང་ལ་ཡོད་པའི་གི་ཨ་ནི་ཉ་གཞན་པ་ཙམ་མ་རེད། འབུ་སྲིན་དང་ད་སྲོག་ཆགས་ག་རེ་ཡིན་ན་ཁོས་ཟས་བཞག་འདུག་བ། ད་དེ་ནང་བཞིན་གྱི་ཡུ་རོབ་ས་ཁུལ་ལ་ཡ་ཡོད་པའི་ཨ་ནི་ཉ་Trout ཟེར་དེ་ཨ་ནི་ནིའུ་ཛི་ལན་ནང་ལོགས་ལ་ཡ་ཞེ་པོ་ཅིག་ཁྱབ་བྱས་ནས་ཁོས་ན་ཚ་འདྲ་མ་འདྲ་འཁྱེར་ཡོང་ནས་ད་ཆུའི་ནང་ལོགས་ལ་ཉ་མང་པོ་ཅིག་སྡེབ་ལ་ཡ་གྲོངས་འགྲོ་གི་ཡོད་རེད། ད་ཉ་Common Carp ཟེར་དེ་ཆ་བཞག་པ་རུ་བྱས་ན་ཁོའི་ཁ་ལག་དེ་ཡང་ཆུའི་གཏིང་ལ་ཡོད་པའི་གི་རྩྭ་དེ་ཚོ་ཡར་བཀོག་ནས་ཟ་དགོས་མཁན་ཞིག་རེད་འདུག་བ། ད་རྩྭ་དེ་ཚོ་ཚང་མ་ཡར་བཀོག་བྱེད་དུས་ཙམ་པ་ཆུ་གང་ཚ་དམ་པ་ཆགས། དེ་སྔ་ཡོད་པའི་གི་ཨ་ནི་ཆུ་དྭངས་ཀྲོ་ཀྲོ་ནང་བསྡད་མཁན་གྱི་སྲོག་ཆགས་ཚང་མ་ལ་ཡང་གནོད་སྐྱེལ་བཞག་གི་ཡོད་རེད། བྱས་ཙང་ང་རང་ཚོ་ཉ་དེ་ཚོ་ཨ་ནི་སྲོག་བླུ་བཏང་དགོས་རུ་བྱས་ནས་ཨ་ནི་དགོངས་པ་རྒྱ་ཆེན་པོ་བཞེས་ཏེ་ཨ་ནི་ཞེ་དྲག་གི་ཨ་ནི་གནད་འགག་ཆགས་ཀྱི་ཡོད་ས་རེད། ཨ་ནི་ཉ་ཚེ་ཐར་མ་བཏང་གོང་ལ་ཡ་ཉའི་སྐོར་ལ་ཡ་ཏོག་ཙམ་ཅིག་སློབ་སྦྱོང་གནང་ཡ་གལ་ཆེན་པོ་རེད་འདུག་བ། ཨ་ནི་དེ་སྔ་ནས་ཅིག་སོ་སོའི་ཡུལ་དེ་ལ་ཡ་ཡོད་པ་ཅིག་རེད་འདུག་ཡང་ཕྱི་ལོགས་ནས་སླེབས་པའི་གི་ཉའི་རིགས་ཅིག་རེད་ཤག་དེ་ཨ་ནི་རྩད་གཅོད་བཏང་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད།